བཙན་གནོན་འོག་ལ་ཡོད་པའི་བོད་མི་སྤྱི་དང་ལྷག་པར་དུ་སྒྱུ་རྩལ་པ་ཚོ་ལ་རྒྱ་མིས་དམ་དྲག་བྱེད་དགོས་རྒྱུ་རྐྱེན་གཙོ་བོ་འདི་སྒྱུ་རྩལ་ལ་ནུས་པ་ཡོད་རེད། སྒྱུ་རྩལ་ལ་སྤྱི་ཚོགས་མགོ་རྟིང་སློག་ཡའི་ནུས་པ་ཡོད་རེད། ཆབ་སྲིད་ཀྱི་སྲིད་དབང་མགོ་རྟིང་སློག་ཡའི་ནུས་པ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་བོད་ཀྱི་ནང་ལོགས་ལ་བོད་པ་སྤྱི་དང་ལྷག་པར་དུ་ཤེས་ཡོན་ཅན་ལ་ཨ་ནི་རྡུང་རྡེག་ཚ་ནན་བཏང་དང་བཏང་བཞིན་པ་རེད། ནང་གི་སྙན་ངག་པ་ཐེབས་རང་ལོ་4་བཙོན་འཇུག་བྱས་པ་རེད། མགར་རྩེ་འཇིགས་མེད་བཙོན་འཇུག་བྱས་པ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་ལོ་10་བཙོན་འཇུག་བྱས་རྗེས་ད་ལྟ་བཙོན་ཁང་ལ་ལྷག་ཡོད་རེད། ད་ག་ནང་བཞིན་གྱི་བོད་ནང་གི་གཞས་པ་མང་པོ་ཅིག་འཛིན་བཟུང་བྱས་ཡོད་རེད། 2022་ཀྱི་ཟླ་བ་2་པའི་ནང་ལ་བོད་ཀྱི་གཞས་པ་ཚེ་དབང་ནོར་བུ་ལགས་རང་ལུས་མེར་སྲེག་བཏང་གནང་བ་རེད། དེ་རིང་གི་ང་ཚོ་འདི་ལ་འཚོགས་བཞིན་པའི་བོད་ཀྱི་སྒྱུ་རྩལ་པ་དུས་སྟོན་འདི་བོད་ནང་ལ་ཡོད་པའི་བོད་མི་སྤྱི་དང་ལྷག་པར་དུ་ཤེས་ཡོན་ཅན། གཞས་བཏང་མཁན་ཡིན་པ་ཡིན་ནའི་འདྲ་འདུག་རྩོམ་རྒྱག་མཁན་ཡིན་པ་ཡིན་ནའི་འདྲ་འདུག་གློག་བརྙན་བྲིས་མཁན་ཡིན་པ་ཡིན་ནའི་འདྲ་འདུག་སྙན་ངག་བྲིས་མཁན་ཡིན་པ་ཡིན་ནའི་འདྲ་འདུག་རི་མོ་བྲིས་མཁན་ཡིན་པ་ཡིན་ནའི་འདྲ་འདུག་བྱས་ཙང་ཁོ་རང་ཚོ་དང་ཨ་ནི་བཙན་གནོན་འོག་ལ་ཡོད་པའི་བོད་མི་སྤྱི་དང་ལྷག་པར་དུ་སྒྱུ་རྩལ་པ་ཆེད་དུ་ཨ་ནི་བསྔོ་བར་བྱའོ། ཁ་ཐོར་རང་བཞིན་ཕྱིན་པའི་གི་ད་སྒྱུ་རྩལ་པ་ཚོ་མཉམ་དུ་འཛོམས་རྗེས་ཨ་ནི་དེ་འདྲའི་འདྲ་བོ་ཅིག་དུས་སྟོན་ཞིག་འཛོམས་ཐུབ་ན་བསམ་པའི་རྨི་ལམ་ཞིག་བཏང་བསྡད་ཡིན་ར། ལོ་5་འདྲ་བོ་ཅིག་མི་འདྲ། རིག་གཞུང་གི་རྒྱབ་ལྗོངས་འདྲ་མི་འདྲ། སྐད་ཡིག་འདྲ་མི་འདྲ། དེ་འདྲའི་གི་གནས་སྟངས་འོག་ལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཚུར་འཛོམས་རྗེས་མདོར་བསྡུས་ན་ཨ་ནི་སྒྱུ་རྩལ་ཟེར་ན་ག་རེ་རེད། སྒྱུ་རྩལ་པ་ཚོས་མཉམ་དུ་འཛོམས་རྗེས་གཅིག་གིས་གཅིག་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ག་འདྲས་བྱེད་ཐུབ་ཀྱི་རེད། དཔེར་ན་ཆ་བཞག་ན་དེ་རིང་འདི་ལ་ཨ་ནི་གཞས་ཚིག་བྲིས་མཁན་ཡོད། རོལ་ཆ་བཏང་མཁན་ཡོད། གཞས་བཏང་མཁན་ཡོད། དེ་གས་ཚང་མ་གཅིག་གིས་གཅིག་ལ་མང་པོ་གཅིག་ངོ་མཁྱེན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དམིགས་ཡུལ་དང་པོ་དེ་ཚུར་མཉམ་དུ་འཛོམས་རྗེས་མདོར་བསྡུས་ན་བོད་པའི་གི་ད་ལྟའི་གི་ཨ་ནི་རྩོམ་རིག་སྒྱུ་རྩལ་དང་གཞས་ཀྱི་སྒྱུ་རྩལ་གྱི་གནས་བབ་ག་རེ། མཉམ་ལས་བྱས་རྗེས་མདོར་བསྡུས་ན་བོད་པ་ཁ་ཐོར་ལ་ཕྱིན་པའི་མི་འདི་གས་ཀྱི་སེམས་ནང་ལོགས་ལ་བོད་པའི་འདུ་ཤེས་འདི་རྒྱ་ཆེ་རུ་གཏིང་ཟབ་རུ་ཨ་ནི་རྒྱུན་གནས་ག་འདྲས་ཐུབ་ཀྱི་རེད། དེ་ལ་ཨ་ནི་སྒྱུ་རྩལ་པ་ངོས་ནས་ཞབས་འདེགས་ག་འདྲས་ཞུ་ཐུབ་ཀྱི་རེད། དེའི་གི་འཕྲལ་གྱི་དམིགས་ཡུལ་དེ་འདྲས་ཅིག་ཡོད། རྒྱུན་རིང་པོའི་ཐོག་ནས་བསམ་བློ་བཏང་བ་ཡིན་ན་སྒྱུ་རྩལ་འདི་གི་མདོར་བསྡུས་པ་ཡིན་ན་ཨ་ནི། ད་ལྟ་ང་ཚོའི་ལག་པ་ལ་ཡོད་པའི་བོད་པའི་གི་རིག་གཞུང་གི་ནུས་པ་དང་ཤུགས་རྐྱེན་ཟེར་གྱི་རེད་བ། ད་Tibetan cultural soft power ཟེར་གྱི་འདུག་བ། འདི་ཨ་ནི་རྒྱ་ཆེ་རུ་གཏིང་ཟབ་རུ་ག་འདྲས་བཏང་ཐུབ་ཀྱི་རེད་པས། ཨ་ནི་དུས་སྟོན་འདི་དང་འདི་འདྲ་བ་མ་འོངས་པ་ཚོགས་ཐུབ་པ་ཡིན་ན་བརྒྱུད་རིམ་འདི་བརྒྱུད་རྗེས་བོད་པའི་གི་སྒྱུ་རྩལ་གྱི་ནུས་པ་འདི་གོང་དུ་འཕེལ་རྗེས་མདོར་བསྡུས་ན་ཨ་ནི་རིག་གཞུང་གི་ནུས་པ་འདིའི་གི་ཤུགས་རྐྱེན། བོད་པའི་སྤྱི་ཚོགས་ཙམ་མ་ཡིན་པར་རྒྱལ་སྤྱིའི་ནང་ལ་ག་འདྲས་སྤེལ་ཐུབ་ཀྱི་རེད་ཟེར་དེ་རེད། བས་དེ་གཅིག་དེ་ང་ཚོ་ལ་ཡང་དག་པའི་དབུ་ཁྲིད་ཅིག་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ཆེ་ལ་གཏིང་ཟབ་པའི་རིག་གཞུང་ཅིག་ཡོད་རེད། ལྷག་པར་དུ་ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་རྒྱ་ཆེན་པོ་གཏིང་ཟབ་པོ། ད་ག་ནང་བཞིན་གཡུང་དྲུང་བོན་གྱི་ཨ་ནི་ལྟ་གྲུབ་རྒྱ་ཆེན་པོ་གཏིང་ཟབ་པོ། དེ་གས་དེ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཨ་ནི་བླ་ཆེན་ཁག་ཁོ་རང་ཚོའི་ཕྱག་ལས་གནང་བའི་བརྒྱུད་རིམ་དང་ཨ་ནི་ཤེས་ཡོན་ཅན་དང་རིག་གཞུང་གི་འགོ་ཁྲིད་རྣམ་པ་ཚོའི་ཤུགས་རྐྱེན་ལ་བལྟས་རྗེས་བོད་པ་དེ་ད་ལྟ་བར་དུ་ཧྲག་ཏག་ཏུ་གནས་ཐུབ་པ་རེད། ད་ཡིན་ནའི་འདིའི་གི་རིག་གཞུང་གི་ནུས་པ་དང་ཁྱབ་སྟེ་མུ་མཐུད་ནས་རྒྱུན་གནས་ཐུབ་པ་དང་རྒྱ་ཆེ་རུ་གཏིང་ཟབ་རུ་གཏང་དགོས་ཀྱི་ཡོད་ན་ང་རང་གི་བསམ་པ་ལ་སྒྱུ་རྩལ་ལས་ལྷག་པ་ཅིག་ཧ་ལམ་མི་འདུག་བསམ་གྱི་འདུག་དེ་ཡིན་དགོས་པའི་རྒྱུ་མཚན་དེ་ག་འདྲས་རེད་ལབ་པ་ཡིན་ན་རེད་བ། དཔེར་ན་ཆ་བཞག་ན་ཚེ་རིང་གིས་ད་ལྟ་དེབ་བརྩམས་གནང་ཡོད་རེད། ཚེ་རིང་གཡང་འཛོམས་བླ་མ་ལགས་ཀྱིས་ཁོ་རང་གི་དེབ་དེ་རྒྱ་གར་ལ་ཡོད་མཁན་གྱི་བོད་པ་ཅིག་ཀློག་གི་རེད། ཨ་རི་ལ་བསྡད་མཁན་བོད་པ་ཅིག་ཀློག་གི་རེད། ཨ་ཧྥེ་རི་ཀ་ལ་བསྡད་མཁན་བོད་པ་ཅིག་ཀློག་གི་རེད། དེ་ཟེར་དུས་ཙ་ནི་བོད་པ་ཡོད་དོ་ཅོག་གི་ས་གནས་ག་བ་ལ་གནས་མ་གནས་ལ་དཔག་པའི་སྒྱུ་རྩལ་གྱི་སྡིངས་ཆ་དེ་ས་མཚམས་དབྱེར་མེད། སྐད་ཡིག་དབྱེར་མེད་ཀྱི་ཐོག་ནས་འགྲོ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་བསྟན་འཛིན་ཆོས་རྒྱལ་ལགས་རེད། ཇོ་ལགས་བཀྲས་མཐོང་ལགས་ཁོ་རང་ཚོས་ཀྱི་གཞས་བཏང་བ་འདི་གས་བོད་ནང་ལ་ཉན་ཐུབ་ཀྱི་རེད། བཙན་བྱོལ་ནང་ལ་ཉན་ཐུབ་ཀྱི་རེད། དེ་ཟེར་དུས་ཙ་ནི་སྒྱུ་རྩལ་གྱི་མི་མངོན་པའི་ཟམ་པ་འདི་གི་བརྒྱུད་ནས་ནི་ང་ཚོའི་གི་ནུས་པ་དེ་གོང་འཕེལ་བཏང་ཐུབ་ཡས་ཀྱི་ག་ཟེར་དགོས་རེད། ནུས་པ་ཤུགས་ཆེན་པོ་ཞིག་འདུག་བསམ་གྱི་འདུག་གནད་དོན་གཞན་པ་གཅིག་དེ་ད་ལྟའི་ཆ་ལ་བོད་པའི་སྒྱུ་རྩལ་པའི་གི་གནས་བབ་དེ་ག་ལ་གང་འཚམ་ཡག་པོ་འདུག་བསམ་གྱི་འདུག་རེད་བ། ད་ཡིན་ནའི་སྒྱུ་རྩལ་པ་དང་ཚོང་པ་འདྲ་གི་མ་རེད། སྒྱུ་རྩལ་པ་ཚོས་སྒྱུ་རྩལ་གྱི་གནས་འདི་ལེགས་གྲུབ་བྱུང་ཚར་བའི་རྗེས་ལ་ཁེ་བཟང་ལྟོས་མེད་ཀྱིས་འདིའི་ནང་ལོགས་ལ་བློས་གཏོང་བྱས་རྗེས་མུ་མཐུད་ནས་བྱེད་བསྡད་ཀྱི་རེད། ང་རང་ཡིན་པ་འདྲ་བོ་ཆ་བཞག་པ་ཡིན་ནའི་ཁྲོམ་ལ་འོན་ལྕུག་གསར་པ་ཞིག་ཉོ་གར་འགྲོ་དུས་ཙམ་སྒོར་མོ་1000་ཡིན་པ་ཡིན་ན། ད་སྒོར་མོ་1000་སྤྲད་པ་ལས་ད་དེ་ལས་ད་དེབ་བཞི་ཞིག་ཡག་པོ་ཞིག་ཉོས་རྗེས་ཨ་ནི་ཡོན་ཏན་དེ་ཏོག་ཙམ་འདྲ་བོ་ཞིག་འཕེལ་ན་བསམ་པའི་དེ་འདྲའི་གི་ག་ཟེར་དགོས་རེད། ད་ བློས་གཏོང་བྱས་རྗེས་ཡུན་བརྟན་གྱི་གནས་ལ་བྱུང་བའི་ཐབས་ཤེས་བྱེད་དགོས། དེ་ང་ཙམ་མ་རེད། ངས་རི་མོ་བྲིས་མཁན་ངོ་ཤེས་ཀྱི་ཡོད། དེབ་བྲིས་མཁན་ངོ་ཤེས་ཀྱི་ཡོད། ཁོ་རང་ཚོ་རི་མོ་བྲིས་མཁན་ཡིན་པ་ཆ་བཞག་པ་ཡིན་ན། ལྟོ་གོས་གཏམ་གསུམ་ལ་གྱོང་བཏང་རྗེས་པིར་ཡག་ག་ཅིག་དང་། རས་གཞི་ཡག་ག་ཅིག་ཚོན་ཁྲ་ཡག་ག་ཅིག་ཉོས་རྗེས་རི་མོའི་སྒྱུ་རྩལ་ལ་དེ་འདྲས་ཞུགས་མཁན་གྱི་དེ་ད་ལྟའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་པ་ལ་བློས་གཏོང་བྱེད་ཡས་དང་ནུས་པ་ཅིག་འདུག་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ནང་ལ་སྡིངས་ཆ་ཅིག་འདུག་གོ་སྐབས་ཅིག་འདུག་ད་ཡིན་ནའི་སྒྱུ་རྩལ་པའི་བློས་གཏོང་དེ་དང་རྒྱལ་སྤྱིའི་ནང་ལ་ཡོད་པའི་སྡིངས་ཆ་དང་གོ་སྐབས་དེ་མངོན་འགྱུར་ཡོང་བའི་ཆེད་དུ་དེ་ལ་སྤྱི་ཚོགས་དང་གཞུང་ངོས་ནས་ངོས་འཛིན་དགོས་འདུག་རྒྱབ་སྐྱོར་དགོས་འདུག་བ་ཡིན་ན་གནས་ཕུལ་དགོས་ཀྱི་རེད། ཞབས་ལྷ་ཕུལ་དགོས་ཀྱི་རེད། ངོས་འཛིན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བསྟན་འཛིན་ཆོས་རྒྱལ་ལགས་དང་ཇོ་ལགས་བཀྲས་ཆུང་ཚེ་རིང་བླ་མ་ཁོང་ཚོ་ཁོ་རང་ཚོ་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་སྒྱུ་རྩལ་པ་སུ་ཡིན་པ་ཡིན་ནའི་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་གོམ་པ་རྒྱབ་ཐུབ་ཀྱི་རེད། བཀའ་མོལ་གནང་ཐུབ་ཀྱི་རེད། དེ་ཡོང་བའི་ཆེད་དུ་རབ་ཏུ་བྱུང་བ་ཡིན་ན་བཙན་བྱོལ་བོད་གཞུང་ནས་འདི་གས་ལ་ཨ་ནི་Tibetan Cultural Ambassador ཟེར་གྱི་མཚན་གནས་ཕུལ་རྗེས་ཞབས་ལྷ་ཕུལ་རྗེས་དེའི་སྡིངས་ཆ་དེ་ངེས་པར་དུ་བསྐྲུན་དགོས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་མཐའ་དོན་ཞུ་བའི་འདི་ད་ལྟའི་ཆ་ལ་སྒྱུ་རྩལ་ལ་གོ་སྐབས་འདུག་ནུས་པ་འདུག་ཨ་ནི་སྡིངས་ཆ་ཡང་འདུག་ད་ཡིན་ནའི་འདི་མངོན་འགྱུར་ཡོང་བའི་ཆེད་དུ་ཨ་ནི་བོད་གཞུང་དང་ཨ་ནི་རོགས་སྐྱོར་ཚོགས་པ་ད་ག་ནང་བཞིན་གྱི་བོད་དམངས་སྤྱི་ནས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་འདི་ངས་ཞུ་འདོད་བྱུང་།